ཚོ་ཊེན་ལ་འགྲོ་གི་ཡོད། ད་ང་ཚོ་ད་རིང་གི་ལོག་འདི་དེ་ནས་འགོ་ཚུགས་ཡས་ཟེར་ན། ད་རིང་གི་ཊེན་གྱི་ཇར་ནི་འདི་ག་འདྲ་ཆགས་ཀྱི་འདུག་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དོ། ཡ་ད་ཁྲུས་རྒྱག་སླེབས་ད་ར། ད་ང་ཚོ་བདེ་ཐང་བདེ་ཐང་། རྒྱལ་པོ་སུ་ཞིག་བ་ལང་རྒྱུ་རེད་ཤི་ར་ཡ། ང་ད་ཡོང་ཐུབ་ཁ་ལ་ར། ཨེ་ཏིས་མ་བདེ་རང་བདེ་རེད་ཤི། ད་ཞོགས་ཇ་སླེབས་ཤག་ར། ང་ཕྱི་ནང་གི་ཊེན་ཁ་ལག་ལ་དགའ་བོ་མེད་ད་ཡིན་ནས། ད་རིང་མ་ཟ་ན་ཡང་ཁ་ལག་རང་མ་ར། ད་ག་ལ་གོ་བསམ་སོང་ན་ད་ད་ལྟ་གི་ད་ང་ཚོ་གི་ཊེན་ནང་ལ་ཇར་ནི་འདི་ར། ད་ང་རང་ཆ་བཞག་ན་ཡོང་འགྲོ་མྱོང་པ་ཚར་དང་པོ་རེད། ད་ཨེ་འདྲ་ཐག་རིང་པོ་འགྲོ་ཡ། གནམ་གྲུ་དང་ཊེན་འདི་འདྲ་འགྲོ་མྱོང་མེད། ཨ་ནི་ཞོར་ལ་ཡང་ད་ལན་དེ་ལ་ཨ་ནི་སྤུན་ཟླ་ཆོལ་གསུམ་གྱི་དེ་འདྲ་གཅེས་སེམས་ད་ཁོང་ཚོ་རྐང་རྩེད་སྤོ་ལོ་རུ་ཁག་མཉམ་དུ་ང་ཚོ་ད་ད་དུང་མཉམ་དུ་འགྲོ་ཞིག་འགྲོ་བསྡད་ཡོད་ར། ད་ད་ག་ལེ་འགྲོ་ཞིག་ཆགས། ཕོ་གསར་དེ་ཚོ་ཨ་ད་ལོག་ཐོང་ར་ཁ་ཤས་ཡང་ཚེར་ཐོ་རེད་ར། ད་གལ་ཡོད་མ་རེད། ད་ད་རིང་གི་ཨ་ནི་ལོག་དེ་ཁོང་ཚོ་མཉམ་དུ་གཙོ་བོ་དེ་ག་ལེ་འགྲོ་ཞིག་འགྲོ་གི་འདུག་ཨ་ནི་དེ་གི་དེ་གི་བྱེད་རོགས། ཨ་ནི་ད་ལྟ་སྤུན་ཟླ་ཆོལ་གསུམ་གྱི་པི་ལེ་ཡར་ཚང་མ་ར་ལྟ་སེ་སྐད་ཆ་བཤད་བཤད་ལྷོད་ལྷོད་བཞིན་བསྡད་འདུག་ར། ཨ་ནི་སྟབས་སྡུག་པ་ཅིག་ལ་ང་དངོས་གནས་ཨོ་ཌི་ཡོ་འདི་ད་ལྟ་མིའུ་ཊི་བྱེད་དགོས་ཐུག་ས་ག་ཅིག་ན་ན། ང་ལ་ཀོ་པི་རའིཊ་རག་ས་ཁོང་ཚོ་གཞས་གློད་བསྡད་རྒྱུ་དེ་ལ་འོ་འདི་བྱས་ཏེ་ཨ་ནི་ཡང་འདི་ནི་མ་མཐུད་མཐུད་མཐུད་མུ་མཐུད་ནས་གཟིགས་རོགས་གནང་། ཁ་ཤས་ལ་ཡང་ཀོ་པི་རའིཊ་ཡོད་མ་རེད་ར། ཁོ་རང་ཚོ་ག་འདྲས་བསྡད་ཡོད་མེད་ཨ་ནི་འདི་སྒང་ལ་མུ་མཐུད་ནས་སླེབས་ཀྱི་རེད་རྣམ་པ་ཚོ། ཨ་ནི་གཟིགས་མོ་སྤྲོ་ཡོང་ཤོག་སེམས་པ་ནང་ལ་གྲང་གྲང་ཤུར་ཤུར་བྱས་ཀྱང་ལས་དེ་དེ་འདྲ་མེད་འགྲོ། ངའི་བསྟན་འཛིན་ལ། ཤིང་ཏོག་ཉོ་འགྲོ་ཡིན་པ་ད། ནག་པུར་སི་ཊེ་ཤན་རེད་ས། ཤིང་ཏོག་དབྱངས་སྒྲོན་ཁ་ལག་ཟ་བོ་མ་ར་ཊེན་གྱི་ཁ་ལག་ཁོ་ཤིང་ཏོག་ཁོ་ལ་ཟ། भैया कितना दे रहे केला? 50 के 8 है। 50 के 8। आम कितने आम का? आम का? हाँ? 100 रुपये। सब वीडियो बना रहे हैं कि खरीदने आए हो? पहले वीडियो बना लो, बाद में खरीदो। टमाटर बोतल है तुझे। बोतल है। ད་ཁོ་ད་ལོ་ཇི་སེམས་སིང་ལ་ཡིན་ལ་བོར་ད་ཁོ་ར། ཝེ། འདི་བི་ལོག་ནང་ལིར་ད། ད་ལོ་སྐབས་རྒྱག་ཡ་མོ། ད་ལོ་སྐབས་རྒྱག་ཡ་ན། ད་ལོ་ཊིམ་གསུམ་འོ་སུ་ཡོད་ན་ཤོད་ལ་སི། ད་ཡོད་ད་ཁྱོད་བི་ལོག་དེ་ན་ལིར་ད། དངོས་གནས་ལིར་ད་ངས་ཇོག་ལེན་མེད་ད་ར། ཨ་ནི་ལ་ད་འོ་ན་ད་ལོ་ཚོ་ཨ་འདུག་ད་མ། ད་ད་ལོ་ནི་ཚང་མ་སྤང་ཡིན་པ། འདི་ལ་ཡིན་མེད་ཡ་ཙི། ད་མ་ཇི་སེམས། ཡ་འདི་ལ་འོ་ད་མ་ཇི་སེམས་ཟ་འདྲ་ར་འདི་ཅི་གོ་ཅི། ཡ་འདྲ་ད་འདི་ལོ། ར། ཊིམ་གསུམ་ཊིམ་གསུམ་འོ་སུ་ལེན་ན་ཏག་ཏག་ཟེར་ར། ད་འདི་དྲང་པོ་བཤད་ན་ད་ར། ཊིམ་གསུམ་འོ་སུ་ལེན་ང་ལ་ན་ར། གྷ་རའུན་ཌི་ན་སུ་ལེན་ན་ལེ་ད། I don't care, I don't give a shit. ཏག་ཏག་ཟེར་ར་ད། ངའི་ར་ཁོ། ཨ་ལེ། ཨ་ནི། ཁྱོད་པོ་ཟི་ཤན་ག་བ་ཟེར། ང་ཡིན་ན། པོ་ཟི་ཤན། སེན་ཊར་མིཌ་ཌུ་རེད། ཨ་ལེ། པ་ལ་སི་ད་ཨ་ཊེ་ཀིང་མིཌ་ཌུ་ཟེར་མ་ཐུབ། ཁྱོད་ཡག་པོ་རྩེ་གི་འདུག་ར། གོང་ནས་ཁྱོད་དཔེ་ཡག་པོ་རྩེ་འདུག་བོལ་ཚོ་རེ་ཤ་ཞིམ་གོ། ཏིས་མང་རྒྱུག་གོ་ལོ། འོ་འདི་ལེ། ལོ་ང་འོ་དེ། འོ་དེ་ཏིས་ཤུགས་རྒྱག་ང་ལ་དོ་སྣང་མང་སྤྲད་པ་ཡ། འོ་དེ་ཏིས་ཤུགས་རྒྱག་ར། ཨ་ནི་ཡག་པོ་ཆགས་སར། ཊིམ་དེ་མོ་ཨི་ཕེག་ཊིབ། ནང་ནས་འདི་ཉིན་ལ་མགྱོགས་ཤོས་ཁོ་རང་རང་རེད། ད་དུང་འདི་ལ་མི་འདུག་ཡ། ཨ་ནི་ཁོ་ཏིབ་ཡིན་པ། ཁོ་ཡོད་ཏིབ་ཡོད། འདི་ལོ་ཏིབ་ཡིན་པ་ཡ། ཨ་ལེ། ཨོ་སི་ཏ་ཆ་སི་ཏ་ཨོ་ནེ་ཨོ། ཨ་ནི་རེད་འདི་ལོ། ཡ་ཡ། འདི་ལོ་ལས་སྐད་བས་ཀྱང་། All players know this. Oh, good. Oh, good. What a striker, what a striker. Hello, what are you doing? Just a striker. This is the, yeah. This is the, this is the, yeah. ཁོ་ཡང་འདིར་བྱེད་ནས་བྱེད། ནམ་རྒྱུན་ཡིན་ཏེ། དོན་གྱི་མི་འདུག་ཨ། པོ་རེད་ཤག་ཨ་ནི། ཨོ་ཀེམ་ར་ཤ་ཡི་རེད་ཤག་དེ་དང་ཕོ་ཊོ་པི་ལེ་ཡར་ཚོ། ཨོ། གནམ་གཤིས་ཆར་པ་རུ་རྒྱག་གི་ཤག་ཨོ་ན་སའི་ཀལ། ཀེམ་ར་གོ་དོན་ཡང་གོ་ཡ། ཝང་འདྲ་ར་ཝང་ར་ཁྱོད་མིང་ག་རེ། ལ་ད་གྲོགས་མིང་ག་རེ། ཚང་མ་ཧ་གོ་ར་མ་རེད་ངའི་མིང་། ཡ་ཡ་ཤོ་ལ་གོ་ཡ་ཡ། ཡ་ཁྱོད་མིང་། བསྟན་འཛིན་ཚེ་རིང་། ཨོ་ཁེ་པོ་ཟི་ཤན། ཨོ་ལེཕ་བེག་ཙི་ད་ལོ། ལེཕ་བེག་ཙི་ཡ་ཉ་ཡ་ར་ཚང་མ། ཚང་མ་ད་ཨ་ལམ་སོག་ལོན་ད་ད་ལོ། ཡ་མིང་ག་ད་མིང་ག་རེ། རྒྱལ་སྲིད་བཀྲ་ཤིས། བཀྲ་ཤིས། ག་བ་ཚོ་པོ་ཟི་ཤན་ག་བ་ཚོ་བར། ཁྱེད་ང་མོ་ཁྱེད་ཡོད་མ་མོ། ཐང་པོ་ཞོག་མར་གི་ལ། ཨོ་ད་ཨ་ལ། ད་ཀོན་ཏའི་མེ་ནེ་ཇར་ད། ཨོ་ཨ་ནི། ད་ཅི་མ་ནེ་ད་ན། ད་ལོ་ཡག་པོ་ད་ལོ་ད་ཧང་སང་ཡ། ཨོ་ད་ད་ཅི་ཚ་བ་རོ་ཤེས་ནས། ཨོ། ད་ལན་ཊིམ་ཡག་པོ་ད་ལན་ད་ང་ཚོ་ད་ཐོབ་ཀ་རང་འགྲོ་གོ་ར་ད། ཨོ་ཐོབ་ཀ་རང་བྱེད་ད་འགྲོ་སོང་མང་པོ་ ཕར་སི་ཊའིམ་འགྲོ་གོ་ར་སའུ་ཐ་ལ། སའུ་ཐ་ཕར་སི་ཊའིམ། རེད་རེད། འགྲོ་སོང་མང་པོ་ཞིག་བཏང་འདུག་རེད་རེད། ཀུང་སུ་ཞིག་ཀྱང་འགྲོ་གོ་རེད། ད་ལན་ད་ང་ཚོ་རྒྱལ་ཁ་ཐོབ་ཡ་རང་རེད་ད་ལོ། ཨ་ཡ་གུཌ་ལག། ཨོ་ཐེང་ཀིའུ། གུཌ་ལག་ཡོད། ཨོ་ཀེབ་ཊེན་ད། ཨོ་ཀེབ་ཊེན། ཀེབ་ཊེན་ད་ཡོད་དེ་མང་པོ་ཡོད་ཀོ་ཆི། ད་ད། མིན་ངོ་ར་ཟེར་ནས་འདི་ཟེར་རེད། ཅིག་ལ་ཧ་ལ་ཧ་ལ། ཊིམ་ག་འདི་ཁྱེད་རང་གི་ཊིམ་མ་ཇི་སེམ་ལེ་ཝལ་འགྲོ་ཊིམ་འགྲོ་ཁྲིད་དུ་བྱུང་ཟེར་ད་ལོ། ཇི་སེམ་ལེ་ཝལ་ལའིཀ་ཇི་སེམ་ལེ་ཝལ་ད་ང་ཇི་སེམ་ཡོད་ད་སུ་སུ་ཞིག་ཡོད། ཊིམ་ལ་ཡིད་ཆེས་ག་ཚོད་ཡོད་ཁྱེད་རང་ཊིམ་ལ་ཡིད་ཆེས་ཡོད། Of course दिल ལ་འོ་ཞིམ་དེ་ལེ་ར་ཡ། ང་ད་ཀྱ་ཡིན་པ་དེ་ལོ། ཨ་ལེ། ལོ་མང་པོ་དཀའ་ལས་རྒྱག་ཡིན་དྲང་པོ་ཤོད་ར། ཁོང་ད་ལོ་མང་པོ་དཀའ་ལས་རྒྱག་རེད། This time I think so. We can do it. Okay, okay. And we will do it. ཡ་ཡ། ཀྱང་ཡིད་ཆེས་བྱེད། སང་ཉིན་ཉི་མ་ཤར་གྱི་རེད། དེ་རིང་ང་གཉིས་ཀྱི་ཟེར་དུས་ཁ་པར་ལ་བལྟས་པས་དེ་དུས་ཚོད་དང་མ་འདྲ་ཅིག་ཡིན་དུས། སེམས་པ་ནང་ལ་གྲང་གྲང་ཤུར་ཤུར་བྱས་ཀྱང་ལས་དུས་དེ་འདྲ་མེད་འགྲོ། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། མདང་དགོང་ང་གཅིག་པུ་ནང་ལ་ལེན་པའི་དུས་སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། འོ་སྣུམ་ཟ་དེ་ཤི་ད། ཊེན་ཁ་ལག་ཟ་ཐུབ་མི་འདུག་ཊེན་གྱི་ཁ་ལག་ར་རོ་ར་རོ་བྱེད། འོ་འདི་ད་ལན་འགྲོ་ས་རྒུན་འབྲུམ་ཟ་དེ་ཡོད། ཀེ་ལ་ཁ་ལག་ད་སྒོར་མོ་10་ལྡབ་རེ་ཟེར་བ་ར། ཀོན་ཌ་གེང་སི། ཨོ་ཅན་སི་འདུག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 ་སྟོབས་ཆེ་སྟོབས་ཆེ་སྟོབས་ཆེ་ཙི་གེ་ཙི་གེ། ཅན་སི་གེ། སྐྱིད་པོ་ཡོད་ཟེར་ཊེན་དང་། ཊེན་ཁ་ལག་བྱས་ཟ་མོ། ཊེན་ཁ་ལག་ང་ཚོ་རྒྱ་གར་བྱས་རེད། ཆོས་བཟང་། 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 སྤུ་གཞན་པ་ཟ་ཡོད་ཀྱི་རེད་ཡ། སྤུ་གཞན་པ་ཟ་ཡོད་ཀྱི་རེད་ཡ། ཉེ་བོ། ཁྱེད་ཀྱི་ཉེ་བོ་བཅར་ཏེ་ཤོག་ཚང་མ་ང་ཚོ་མཉམ་དུ་འཛོམས་ནས་ལས་ཚ་བོ་ཅིག་བྱས་ཡིན་ད། ཡ་ཡ་ད་བོད་ལ་འགྲོ། སྐྱིད་པའི་ཉི་མ་མང་ཤར་བ་ཤོག་འཛམ་གླིང་གི་མདུན་དུ་ལ་བོད་པ་ང་ཚོ་ཡར་རྒྱས་ལ་ཁྱད་པར་དེ་མི་འདུག་ཚོགས་ཆུང་ལ་ལ་ཤ་ཚོགས་ཤ་ཡོད་ནས་ནང་ནས་ཀྱིས་སེམས་ཤུགས་དེ་མི་འདུག་ག་ཨོ་འདི་ལ་དངོས་གནས་མཐོང་མ་རེད། ཨོ་འདི་ཁོ་ར་ཡོད་མ་རེད། ཤོག་ཤོག་ད་ཚང་མ་ཤོག་ང་ཚོ་ཚང་མ་དངོས་གནས་བོད་ལ་འགྲོ། བོད་ལ་འགྲོ་ཟེར་ན་ནི་ངོ་ནས་ཧོ་ཟེར་ན་ཚོ་ཤུགས་ཀྱི་ཡའོ་སྤུན་པ་ལ་འགྲོ་ཁྱེད་ཀྱི་ས་ས་ལ་རྒྱལ་ལོ་གཅིག་རྐང་པ་གཅིག་སྟབས་ཉེས་ཁོ་ར་གཉིས་ཁྱད་པར་ཆེ་ས་ང་ཚོ་དཀོན་མཆོག་གསུམ་ད་མང་མ་ད་ཨོ་དཔེ་ཡག་པོ་དང་དཔེ་ཡག་པོ་དང་དཔེ་ཡག་པོ་དང་། Let's go, man. ག་རེ་འདུག་ད་སའུ་ཐི་ལེན་ག་རེ་ཚོ། གནམ་གཤིས་ཏོག་ཙམ་ཡག་པོ་འདུག་སྟབས་ཡག་པོ་ཅིག་ལ། ད་ཁ་ལག་དེ་ཏོག་ཙམ་སྐུ་ཞིག་ལ་ངའི་ཊའིམ་ཡིན་ན་ཏོག་ཙམ། ཡ་ད། ཡ་ད་སྤོན་ཊ་པི་ལེ་ཡར་རེ་རེ་སླེབས་ཡོད་རེད་ད། ཡ་དུ་མོ་དེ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 ། ཡ་གདོང་དེ་ཡར་ད་བ་ད་དེ་ལོག་དང་ལིང་ད་དེ། སི་ཊའིལ་འགྲོ་ཡོད་མ་རེད། སི་ཊའིལ་འགྲོ་ཡོད་མ་རེད། ད་སྤོན་ཊ་པི་ལེ་ཡར་རེ་རེ་སླེབས་ཡོད་རེད་དེ། སྤོན་ཊ་པི་ལེ་ཡར་རེ་རེ། ཨོ་དུ་མོ་དེ་ནས་ཡ་ཁ་མོན་ཡ་དཀོན་མཆོག་གསུམ། སྟོབས་ཆེ། ཨོ་ཕའི་ཊིང་ལ། འདི། དེ་སྤོན་ཊ་པི་ལེ་ཡར། ཨོ་ག་ཤོག་ག་ཤོག་ཨོ་ལེ་སོ་དེ། ཅོ་ཤོ་ད་བ་རི་བོ་ཤོ་ད། དེ་ང་ཚོ་མེ་ནེ་ཇར། སྤོན་ཊ་མེ་ནེ་ཇར། ཨོ་ད་ཇོ་ཤོ་ཏོ་ཟེར། ཡ་བ་རི་བར་ཤོ་བ་རི་བར་ཤོ། ཨ་དེ། ཁོ་རང་འདི་རེད། སྤོན་ཊ་གི་སི་པོར་ཊི་ཀོ་མི་ཊི་མེམ་བར་ཞིག་དེ། སྤོན་ཊ་ཊིམ་ཀེབ་ཊེན། ཊིམ་ཀེབ་ཊེན་ཁྱོད་ར། ཀེབ་ཊེན་ཁྱོད་ར། ཨ་འདི། དེ་རྣམ་རྒྱལ། ཡ་ད་ཁོ་རང་ཡང་སྤོན་ཊ་མེམ་བར་ཅིག་རེད་ཡ། ཨོ་སི་ཊ་རའི་ཀར། ལེཕ་ཊི་ཌི་ཕེན་ཌར། ཡ་ཚང་མ་རེད་ཟེར། ཨ་འགྲོ། ཡོ་ད་ང་ཚོ། སྦེང་ལོར་ཁ་ལག་ཟ་ཞིག་ཀ་ཟ། ད་མོ་ནི་ཝི་ལོག་བཟོས་མི་འདུག་ཡ། ད་མོ་གང་ཞིག་ཡིན་ད། ངས་མོ་ཞིག་བྱ་ར་ཞིག་ཡ། དེ་སྔོན་སོང་ལ་འབྱོར་སོང་། ཊི་ཝི་ལེ་ཇི་ལ་ཞིག་བསྡད་ས། 6:36, 36. སྣེ་ལེན་ཞུ་མཁན་སྣེ་ལེན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོ་ཚོ་བསྡད་ས་བསྡད་ས། སྤང་ལ་ཆེ་ཤེས་ཀྱི་ཚ་པོ་ཆེ།